ཕྱི་ལོ་2023ཟླ་བ་2པའི་ཚེས་19གཟའ་ཉི་མའི་ཉིན་བོད་ཟླ་12ཀྱི་ཚེས་29འཁེལ་གྱི་འདུག་བོད་ཀྱི་ལོ་ཐོ་ལྟར་ན་ལོ་གཅིག་གི་རྫོགས་མཚམས་ལ་ཐུག་གི་ཡོད། བོད་མི་ཚོས་29ཡི་དགོང་མོར་29ཡི་གླུད་རྫོང་སྲོལ་ཡོད། 29ཡི་གླུད་ནི་པགས་ལས་བཟོས་པའི་མི་ཡི་གཟུགས་ཅན་དེ་རེད། དེ་ལ་མི་གླུད་ཟེར། མི་གླུད་ཀྱིས་ཁྱིམ་མི་ཚང་མའི་ཚབ་མཚོན་གྱི་ཡོད། གླུད་རྫས་ནི་གདོན་བགེགས་ཀྱི་རིགས་གཟུགས་མེད་སེམས་ཅན་ཚོ་ཡིད་ཚིམ་པའི་ཆེད་དུ་སྤྲོད་རྒྱུ་ཡི་དངོས་པོ་དེ་ཚོ་ལ་གོ་བ་ཡིན། དཔེར་ན། ཟས་སྣ་མཚོན་བྱེད་དུ་འབྲུ་རིགས། གོས་སྣ་མཚོན་བྱེད་དུ་རས་ལྷག་ནོར་སྣ་མཚོན་བྱེད་དུ་ལྕགས་དངུལ། གདོན་བགེགས་ཀྱི་རིགས་སུ་ལྷ་འདྲེ། ས་བདག་བཙན། འབྱུང་པོ་སོགས་ཚུད་ཀྱི་ཡོད། ཁོ་ཚོ་དགའ་བར་གྱུར་ནས་ཁྱིམ་མི་ཚོ་ལ་གནོད་མི་བྱེད་པ་ཡིན་པ་རེད། དགུ་ཐུག་བཏུང་བའི་རྗེས་ལ་གླུད་རྫས་སུ་འདི་ཉིད་སྣོན་གྱི་ཡོད། ནང་མི་རེ་རེ་ནས་དགུ་ཐུག་གི་ཐུག་ལྷག་ཉུང་ཉུང་ཞིག་ནང་མི་རེ་རེ་ནས་སོ་སོའི་ལུས་ལ་གྲུ་འབུར་བྱས་པའི་པགས་མདོག་མཛུབ་མོའི་པར་རྗེས་གསལ་བ་ཞིག་གླུད་དང་གླུད་རྫས་འཇོག་སའི་སྡེར་མ་དེ་ལམ་རྒྱ་གྲམ་ཞིག་ཏུ་བརྒལ་དགོས་པ་རེད། རྒྱུ་མཚན་ནི། ལམ་སུམ་མདོའམ་བཞི་མདོ་ལ་གདོན་བགེགས་ཀྱི་རིགས་སོགས་འཛོམས་ས་ཡིན་པ་རེད། གླུད་སྐྱེལ་མཁན་དེ་གླུད་ཀྱི་ཕྱོགས་སུ་ཕྱི་མིག་མི་ལྟ་བར་ནང་དུ་ལོག་དགོས་པ་རེད། གླུད་དེ་ནང་ནས་མ་བརྫངས་པའི་སྔོན་ལ་ནང་མི་ཚང་མའི་ཆེད་དུ་ལོ་གསར་བའི་ནང་ལུས་བདེ་བ། སེམས་སྐྱིད་པ་དང་བགེགས་བར་ཆད་མི་ཡོང་བའི་སྨོན་ལམ་ཞིག་རྒྱག་སྲོལ་ཡོད་པ་རེད། ཕྱི་ཟླ་2པའི་ཚེས་21གཟའ་མིག་དམར་ནས་བོད་ཀྱི་ལོ་གསར་བ་ཞིག་འགོ་ཚུགས་ཀྱི་ཡོད། 29ཡི་དགོང་མོར་ངའི་སྨོན་ལམ་འདི་ཡིན། ལོ་གསར་བའི་ནང་འཛམ་གླིང་ཡོངས་ཀྱི་སེམས་ཅན་ཐམས་ཅད་ལ་བདེ་སྐྱིད་ཡོང་རོགས་དགོས། ཁྱེད་ལ་ཅུང་ཟད་ཕན་ན་ང་ཡི་བསམ་དོན་འགྲུབ་བོ།